ང་ཚོས་དེ་རིང་བཟོ་ཡ་འདི་པད་ཚལ་བཙོས་མ་རེད། པད་ཚལ་ཟེར་གྱི་དེ་ང་ཚོས་ནམ་རྒྱུན་གྲོང་གསེབ་ཀྱི་བོད་ས་ཆ་མང་ཆེ་བ་ལ་པད་ཚལ་ཟེར་ལབ་བསྡད་ཀྱི་འདུག་ཨ་ནི་དེང་སང་འདི་ང་ཚོའི་ཚིག་མཛོད་ནང་ལ་ཡང་འདི་ལ་ཚལ་དཀར་ཆེ་ཆུང་ཟེར་འོང་དེ་འདི་ལ་ཚལ་དཀར་ཆུང་བ་ཟེར་དེ་རེད། དེ་ཡིན་དུས་ད་ང་ཚོས་འདི་བཙོ་ཡ་རེད། ཨ་ནི་འདི་བཙོ་ཡ་དེ་ལ་ཤ་དང་མཉམ་དུ་བཙོ་ཡ་དང་། དེ་ནས་ཡང་མར་དང་མཉམ་དུ་བཙོ་ཡ། དེ་ནས་ཚི་ལུ་དང་མཉམ་དུ་བཙོ་ཡ་དེ་ཚོ་བོད་ཀྱི་ས་ཆ་ལ་མང་པོ་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོས་འདི་མར་དང་མཉམ་དུ་བཙོ་ཡ་རེད། མར་དང་མཉམ་དུ་བཙོ་ཡ་ཡིན་འོང་དུས་འདི་པད་ཚལ་འདི་ཁེ་200་བྱས། ཨ་ནི་འདི་མར་འདི་ཁེ་30་བྱས། ཨ་ནི་ད་དེ་དང་མཉམ་དུ་འདི་བཙོ་ཡ་ས་ཆུ་བྱས། ད་བྲོ་རྫས་རེད་ཡིན་ན་འདི་ལ་ཏོག་ཙམ་བྲོ་རྫས་མང་པོ་ཡོད་རེད། ཚྭ་རེད། དེ་ནས་འདི་འཛིན་བུ་རི་སྒོ་རེད། ཨ་ནི་འདི་འུ་སུ་རེད། འདི་གཡེར་མ་རེད། འདི་སྒ་ཇ་རེད། འདི་ཚོ་དེ་སྤྱིར་བཏང་བྱས་ན་ཤ་དང་མཉམ་དུ་བཙོ་ཡག་གི་ཁོ་རུ་དུས་ཚོད་ལ་བཏབ་རྒྱུ་གི་བྲོ་རྫས་དེ་རེད་དོ་རེད། གལ་སྲིད་ཨ་ནི་ཤ་མེད་པ་ཡིན་ན་འདི་སྒ་ཇ་དེ་དང་འུ་སུ་དང་དེ་ནས་འདི་གཡེར་མ་འདི་ཚོ་དེ་མ་བླུགས་ན་འགྲིག་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་འདི་སྤྱིར་བཏང་བྱས་ན་འདི་བྲོ་རྫས་ཟེར་རྒྱུ་དེ་བོད་ཀྱི་ས་ཆ་འདྲ་ཡིན་ན། བྲོ་རྫས་དེ་ལ་ད་ལྕེ་གི་ཐོག་ལ་བྲོ་བ་ཡོང་ཡ་དང་སྣ་གི་ཐོག་ལ་བྲོ་བ་ཡོང་ཡ་དང་དེ་ནས་ཟ་མ་དེ་དང་མཉམ་དུ་ཨ་ནི་གཟུགས་པོ་གི་ཐོག་ལ་ད་ཕན་ནུས་གཏོང་ཡ་གི་དེ་འདྲ་གི་ཁྱད་པར་མང་པོ་ཅིག་དབྱེ་བ་ཕྱེ་རྒྱུ་རེད། འདི་བོད་ཟས་ཀྱི་ཟ་མ་ནང་ལ་བཏབ་ཚད་དེ་ཚང་མ་དེ་ཨ་ནི་ལྕེ་ཐོག་གི་བྲོ་བ་གི་ཐོག་ཏུ་ཡིན་ལ་མ་རེད། ད་དེ་ང་ཚོས་རིམ་པ་དེ་ནས་མར་འགྲོ་ཡ་བྱེད། ཨ་ནི་ད་ང་ཚོ་གོམ་པ་དང་པོ་ལ། ཨོ་ཡ། ད་ང་ཚོས་པད་ཚལ་དེ་མར་ཅིག་གཏུབ་དགོས་པ་རེད། ད་སོར་དོ་འདྲ་བོ་བཟོ་ནས། ཤེས་རབ་ཀྱི་པད་ཚལ་དེ་གཏུབ་ཡ་བྱེད། དེ་ནས་འདི་པད་ཚལ་འདི་གཏུབ་རུ་དུས་ཚོད་ལ་སྔ་མ་འདྲ་ཡིན་ན་བོད་ཀྱི་ས་ཆ་ཁ་ཤས་ནས་འདི་གྲི་གིས་གཏུབ་ལོ་མ་རེད། ལག་པ་ག་འདྲ་ཚོ་བཅད་ཀྱིན་ན་དེ་ནས་ཁོ་གི་བྲོ་བ་གསུས་པ་དེ་བསྡད་ཐུབ་རེད། གྲི་ག་འདྲ་རྒྱབ་ཀྱིན་ན་གྲི་གིས་གཏུབ་ཚར་སོང་ན་ཨ་ནི་ཁོ་གི་བྲོ་བ་དེ་ལ་སྐྱོན་རྒྱག་གི་རེད་ཟེར་ནས་ང་ཚོ་བོད་ཀྱི་ས་ཆ་ལ་དེ་འདྲ་ཟེར་མཁན་མང་པོ་འདུག་ཨ་ནི་ཡང་དེ་མ་ཟད་པ་གི་དེང་སང་གི་ད་ཅི་འདི་ཉི་ཧོང་དང་འདི་གའི་བརྒྱུད་ནས་ཡིན་ཁ་ཡིན་ན་འདི་ལྕགས་མ་ཡིན་པ་གཏུབ་བྱེད་དེ་ཨ་ནི་རྫ་ལ་ལས་རྒྱ་ཏོག་གི་ཁོ་རུ་ཡང་གྲི་ཅིག་འདུག་དེ་གི་གཏུབ་བྱེད་ན་ཡང་འདི་བྲོ་བ་དེ་གསུས་པ་བསྡད་ཐུབ་རེད་ཟེར་དེ་འདྲ་བཤད་སྲོལ་འདུག་དེ་ཡིན་དུས་དུས་ཚོད་ལ་ད་ཅི་དཔེར་ན་ང་ཚོས་གལ་སྲིད་འདི་འདྲ་ཟིག་ཡིན་ན། འདི་འདྲ་བཟོ་ན་གྲི་གིས་མ་གཏུབ་པ་བྱེད། ལག་པ་གིས་འདི་འདྲ་བཟོ་ན་དཔེར་ན་འདི་འདྲ་འདྲ་བཟོ་བྱེད། ཨ་ནི་དེང་སང་འདི་འདྲ་འདྲ་བཟོ་ཐ་མ་འདི་འདྲ་འདྲ་བཟོ་བྱེད། ད་འདི་མགོ་ངོ་དེ་ཞེ་དྲག་མ་བྱས་ན་འགྲིག་གི་རེད། དུད་འགྲོ་བཟོ་ཡག་བཞག་ན་འགྲིག་གི་རེད། གང་ལྟར་འདི་པད་ཚལ་ཁོ་རང་གི་བྲོ་བ་དེ་གསུས་པ་དེ་བསྡད་དགོས་ཀྱི་རེད། ཨ་ཡ་ད་ང་ཚོས་འདི་པད་ཚལ་དེ་བཙོ་ལ་ཡིན་གོ། ད་འདི་ང་ཚོས་འདྲ་ཡིན་ན་སྔོ་རྡོར་ཟེར་གི་རེད། སྔོ་རྡོར་ཟེར་འོང་དུས་ཨ་ནི་ཁ་ཤས་ཀྱིས་འདི་སྔ་མ་འདྲ་ཡིན་ན་མར་མི་ཡོང་ན་ཚི་ལུ། ད་སེམས་ཅན་གྱི་ཚི་ལུ་སྐམ་པོ་འདྲ་དེ་སོགས་བླུགས་གི་རེད། དེ་དེ་རིང་ང་ཚོས་ད་འདི་ན་མར་བླུགས་ཡ་ཡིན། དེ་ཡང་ཤ་མི་ཟ་མི་ཡིན་ན་འདི་ཟ་ཆོག་གི་རེད་ལ་ཟ་མ་ཞིམ་པོ་ཡོད་རེད་འདི་ལ། བོད་ཀྱི་ཟ་མ་དེ་ཕལ་ཆེ་བ་དེ་བཙོས་རྒྱ་ཏོག་དང་བརྔོས་རྒྱ་ཏོག་གཉིས་དེ་ནང་ནས་ཨ་ནི་བཙོས་མ་དེ་རུ་བསྐོལ་མ་དེ་མང་གི་རེད། དེ་ནི་བརྔོས་རྒྱ་ཏོག་དེ་ཧ་ལས་ཀྱི་ཉུང་ཉུང་རེད། རིག་གཞུང་གི་ཐོག་ནས་ད་ར་ལོ་རྒྱུས་ཀྱི་ཐོག་ནས་ང་ཚོས་ཕལ་ཆེར་བོད་ཀྱི་ཟ་མ་དེ་བརྔོས་མ་ཟེར་ཡ་བཟོ་འདྲ་ཅིག་དེང་སང་གི་འདི་སི་ཁྲོན་གྱི་ཟ་མ་བརྔོ་ད་བཟོ་ནི་བརྔོ་ས་ཟེར་དེ་འདྲ་ཟེར་གི་ཡིག་ཆ་ཟེར་རྙེད་གི་མི་འདུག་ཡིན་ནའི་ལས་ང་ཚོ་བརྔོས་མ་ཟེར་ཡ་ཅིག་ཡོད་རེད་དེ། ད་ཡིན་ནའི་ལས་དེ་ནི་དེང་སང་འདི་ཅིག་ནུབ་ལུགས་ཀྱི་ཟ་མ་བརྔོ་རྒྱུ་དེ་དང་དེ་ཏོག་ཙམ་འདྲ་བོ་འདྲ་ཅིག་ཡོད་རེད། ད་ང་ཚོ་འདི་ཚོད་མ་དེ་ཚོས་ཡ་ལ་དཔེ་མགྱོགས་པོ་ཡོད་རེད། དེ་ཡིན་དུས་དང་པོ་ང་ཚོས་ཚྭ་ཅིག་བླུགས་ཡ་བྱེད། དེ་ཚྭ་བྱེད། ད་འདི་སྒ་ཆ་བྱེད། སྒ་ཆ་འདི་གི་ཨ་ནི་གཟུགས་པོ་ལ་ཕན་ཐོགས་མང་པོ་ཡོད་རེད། ལྷག་པར་དུ་འདི་མཐོ་སྒང་གི་མི་འདྲ་བསམ་བློ་བཏང་ཡ་བྱས་ན་འདི་གི་གཟུགས་པོ་ནང་ལ་དེ་ནས་དྲོད་སྐྱེ་གི་རེད། ཨ་ནི་ཕོ་བ་ལ་དྲོད་སྐྱེ་གི་རེད་ལ། དེ་ནས་བད་ཀན་དང་དེ་སོགས་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་འདི་གཡེར་མ་རེད། གཡེར་མ་འདི་གི་ཡང་དུག་སེལ་གི་རེད། ཨ་ནི་དྲོད་སྐྱེ་གི་རེད། ཁྲག་འཁོར་རྒྱུག་ཡོང་གི་རེད། ཨ་ནི་དེ་སོགས་ལ་ཕན་ཐོགས་ཡོད་རེད། འདི་འུ་སུ་རེད། འུ་སུ་འདི་ལ་ཡང་ཁོ་ཚོ་ཕན་ནུས་གཅིག་པ་རེད། གཙོ་བོ་ཕོ་བ་ལ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ནས་བད་ཀན་ལ་ཕན་གི་ཡོད་རེད། ཨ་ནི་འདི་ད་དེ་རེད། ང་ཚོས་འདི་འཛིན་པ་ཟེར་དེ་མི་གི་རི་སྒོག་རི་ལ་སྐྱེས་ཀྱི་ཐོག་བོད་ཀྱི་སྒོག་པ་འདི་རླུང་ལ་ཕན་གི་རེད། བྲོ་བ་ཞིམ་པོ་ཡོད་རེད། ལྕེ་ཐོག་གི་བྲོ་བ་དང་སྣ་གི་ཐོག་གི་བྲོ་བ་གཉིས་ཀ་ཡོང་གི་ཡོད་རེད་ལ། ཨ་ནི་གཟུགས་པོ་ལ་འཚོ་བཅུད་དེ་ཚོ་མང་པོ་སྟེར་ཐུབ་ཀྱི་ཡོད་རེད། ད་ ད་ང་ཚོ་འདི་བོད་ཀྱི་བྲོ་རྫས་འདི་སོང་ར་བསམ་བློ་བཏང་ག་བྱས་ན་མང་ཆེ་བ་ཚང་མ་དེ་རང་བྱུང་ཁམས་ཀྱི་བྲོ་རྫས་རེད། རང་བྱུང་ཁམས་ཀྱི་བྲོ་རྫས་ཡིན་འོང་དུས་ཁོ་གི་ཁྱད་ཆོས་གཙོ་བོ་དེ་ཆི་ཟིག་ཡོད་རེད་ཟེར་འོང་ན། གཅིག་ནི་ཨ་ནི་འདིའི་ནང་དེ་ནི་ཁོ་ར་ཕོ་བ་ལ་སྲུང་སྐྱོབ་བཟོ་ཐུབ་ཡ། གཉིས་ནི་རླུང་སེལ་ཐུབ་ཡ། ང་ཚོ་བོད་ཀྱི་ཡིན་ན་མེ་ཡི་ནང་ནས་རླུང་ཟེར་གི་ཡོད་རེད། ད་ཡིན་ཡང་བྱས་ན་འདི་ང་ཚོའི་འདི་གཟུགས་པོ་གི་ནང་དེ་ནི་ཡང་རླུང་ཨ་ནི་འཚོ་བཅུད་དེ་ཁོང་དུ་བཟོ་ཐུབ་ཡ་ད་དེ་ཚོ་ལ་ཕན་ཐོགས་ཡོད་རེད། འོ་ཡ། ད་ང་ཚོ་འདི་ཚོད་མ་དེ་ཚོས་སོང་། ཨ་ནི་དེ་ཡིན་དུས་དང་པོ་ང་ཚོས་མཆོད་པ་ཞིག་ཕུལ་གི་ཡིན། དེ་ནས་ཚྭ་ཅིག་བཏགས་ཡིན། ད་ཚྭ་བྲོ་བ་དེ་ག་འདྲ་རེད་འདུག་ཅིག་ད་འགྲིག་ཤག་དེ་ནས་ང་ཚོ་འདི་ནང་ཚྭ་ཕོ་དགོས་ཡིན། ད་འདི་ལ་བོད་འདྲ་ཡིན་ག་ན་ས་ཆ་ནས་ཁ་ཤས་ཀྱིས་གྲོ་ཏྲ་ཟེར་ནས་བག་ལེབ་དང་མཉམ་དུ། ཨ་ནི་ཁ་ཤས་ཀྱིས་རྩམ་པ། དེ་ནས་འདི་གི་ཟ་མ་དེ་གི་མིང་ལ་ཡང་ཁ་ཤས་ས་ཆ་ནས་འབྲས་ཁུ་ཟེར་མི་རེད། མ་འདི་དེ་དཔལ་ཡུལ་དང་སྡེ་དགེ་སོགས་ནས་འདི་ལ་འབྲས་ཁུ་ཟེར་མཁན་ཡོད་རེད། དེ་ནས་ཡང་ཀོང་པོ་དང་འདི་གི་སོགས་དེ་ནས་སྒོག་ཆུ་ཟེར་གི་ཡོད་རེད། འདི་ལ་སྒོག་ཆུ་ཟེར་འོང་དུས་ད་ཅི་མིང་ཅི་པ་རྒྱག་ཡ་རེད། ང་ཚོའི་ས་ཡིན་ན་པགས་མ་ཟེར་གི་རེད། དེ་ནས་ཁ་ཤས་ཀྱིས་ཡང་འདི་ལ་ཟས་པོ་བ་ཟེར་གི་ཡོད་རེད་ད། གང་ལྟར་ཟས་པོ་ཟེར་དུས་འདི་བྲོ་རྫས་འདི་ཚོ་ལ་ཟེར་གི་ཡོད་རེད་ལ། ཡང་འདི་ལ་བཙོས་མ་བསྐོལ་མ་ལ་ལབ་གི་ཡོད་རེད། ཨོ་ལགས་སོ། ད་འགྲིག་སོང་།